རོ། དྭངས་གསལ་ཡོང་ནས་ནི། གཙོ་བོ་ང་ཚོ་ཆོལ་ཁ་ཆོས་ལུགས་ཚང་མ་རྡོག་རྩ་གཅིག་སྒྲིལ། ལས་ཀ་ག་རེ་བྱེད་པ་ཡིན། ལ་རྒྱ་ར་ལ་རྒྱ། ལ་རྒྱ་རེད། ད་དེ་རིང་ང་ཚོ་ད་སྦིར་ལ་མི་མང་ཞུ་ལས་ད་དེ་རིང་ད་ང་ཚོ་སྦིར་ནང་ལོགས་ད་ཆེ་ཤོས་ཅིག་རེད་ད། ཁ་ལག་སྦྱིན་བདག་དེ་ལ་བཀྲ་ཤིས་ཐུགས་རྗེ་གནང་ལ། ད་རིང་དེ་ཆུ་ཚོད་3པ་ལ་དེ་སྐད་འབོད་ཡོད་ལ་ནི་ད་སྐར་མ་10ཙམ་ལ་སྐད་འབོད་འགོ་ཚུགས་ཡོད་ཤག་མི་ཡོད་མང་པོ་འདུག་ཚང་མ་ལ་བོད་རྒྱལ་ལོ། བོད་རྒྱལ་ལོ། ཨོ་ཁེ། ད་དེ་ཨབ་ད་ཁུ་གུ་ལེ་ཟེར། ཊི་སི་ཝི་ཊི་སི་ཝི་ཅོན་ཏ་ར་ན་ཊི་སི་ཝི་སུ་ཅན་ཧང་མ་ཟེར་གཅིག་རེད་རེད་ཟེར། ད་ཕྲུ་གུ་ཚང་མ་སླེབས་སོང་། སློབ་ཕྲུག་ཨོལ་རའིཊ། ང་ཚོ་དེ་ང་ཚོ་དེ་འཛོམས་ས་གོ་ཆོས་གླིང་དགོན་པ་རེད། ད་ད་ལྟ་སླེབས་འགྲོ་ཕྱིན། བོད་རྒྱལ་ལོ་ལེ། བོད་རྒྱལ་ལོ། ང་ད་ང་ཚོ་དེ་ལྡི་ལི་རེད་ལྡི་ལི། བོད་རྒྱལ་ལོ། སྐྱིད་སྐྱིད། ཅ་ལག་ཅིག་ལེན་ག་འགྲོ་ཡ་ཡིན་ས་རེད། རྡ་རམ་ས་ལ་ཅིག་འགྲོ་ཡ་ཡིན་བསམ། ཤོག་ཤོག་ཤོག་འགྲོ། ཨོ་ཁེ། ད་ལྟ་ང་ཚོ་དེ་ཅ་ལག་ལེན་ག་འགྲོ་ཡ་རོ། ཨ་ནི་དེ་ལ་པེ་ཅིན་དགོན་པ་ལ་དགོས་ཟེར། ད་ད་ལང་དེ་དེ་རིང་ཉིན་མོ་དེ་ད་ལང་དོན་འགྲོ་ཡ་ར། ད་ག་བ་འགྲོ་འགྲོ་ཡ། ཝོ་ལན་ཊི་རེད། ཨ་ནི་ད་ལྟ་མི་མང་པོ་སླེབས་འདུག་ར། ད་ལྟ་སློབ་གྲྭ་ཕྲུ་གུ་དང་ཆ་ཚང་ཅིག་སླེབས་ཤག་ད་ཚང་མ་ཕར་བསྡད་དུས་ད་ང་ཚོ་དེ་བླ་མ་རྣམ་པ་ཚོ་དོན་དག་ཡིན་ས་རེད། གཅིག་གི་ཅ་ལག་འདྲ་བོ་དང་གདན་འདྲ་བོ་དབོར་ཡ་གི་རེད་ཡ། That's why we're going. བོད་རྒྱལ་ལོ་ལེ་ཟེར་ཁོ་རེ། རང་བཙན། ད་ཡོད་ད་དེ་རིང་ཉི་མ་དེ་ཚང་མ་སེམས་ཤུགས་ཡོད་རེད་ལ་ཡ། ད་ཚེ་ཉི་མ་ཉི་མ་ཨ་ཤེ་ག་ན་རེད་ཡ་ཧི་རོ་ཡ། ལེ། ཧའི་ཟླ་བ་སྒྲོལ་མ་ལགས། Hi. How are you? ད་དེ་རིང་ཚོར་བ་ག་འདྲ་སླེབས་འདུག་ད་དེ་རིང་ཇོ་རིན་པོ་ད་ཚོར་བ་ད་དེ་རིང་། ད་དེ་རིང་ཀོ་མེ་ཌི་མ་རེད་ད། ཀོ་མེ་ཌི་མ་རེད་ད། དེ་རིང་ད་ཅིག་འདུག་ད། དཔའ་བོ་ལ་རང་བཙན་སློབ་གྲྭ་རག་གི་ད། ཞག་49འཁོར་བ་གི་ཉིན་མོ་དེ་ར་དེ་ནི། ལའོ་ལའོ། ད་ང་རང་ཚོ་གི་ཅི་དྲག་གང་དྲག་བྱེད་དགོས་ར། རེད་རེད། གང་དྲག་དྲག་དེ་ནི་ད་ད་ལྟ་བར་དུ་ཚང་མ་གི་དེ་ཕྱི་ལོགས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་གི་གང་དྲག་དྲག་དང་གང་འཇོན་འཇོན་བྱས་སོང་ར། ད་དངོས་གནས་ཁོ་རང་ང་རང་ཚོ་གི་བྱེད་དགོས་ར་ཡང་། རེད་རེད། འཇོན་ཚོད་དཔའ་ཚོད་ཀྱི་རེད་ད་ཡང་། Let's go. ཨོ་ཏྲི། ཁོང་ལ་ཤིང་སྡོང་དེ་ཁྱེར་ཏོ། ཡ་ལ་སོ་ཧ་ནི་ད་ང་ཚོ་ད་ལྟ་མི་མང་ད་ལྟ་ཨོ་སི་ལེ་ཟེར་ར་ད་ལྟ་ཁ་ཤས་དང་སླེབས་ཡོད་རེད། ད་དེ་རིང་ང་ཚོ་དེ་ལ་རྒྱལ་ནང་རྒྱལ་ནང་གསུམ་ཡོད་རེད། རྒྱལ་ནང་བཞི་ཡོད་རེད། ད་དེ་ལ་ རྒྱལ་ནང་གསུམ། རྒྱལ་ནང་གསུམ་ཆ་སླེབས་ཡོད་རེད། ཨ་ནི་ཨ་ནི་ལི་ལི། ད་རྒྱལ་ནང་བཞི་ར། ད་རྒྱལ་ནང་བཞི་རེད། རྒྱལ་ནང་བཞི་ཟེར་བཞི་ཆ་སླེབས་ཡོད་རེད། བིར། དེ་ཡོད་ལ་དེ་ངས་ཚང་མ་སླེབས་ཡོད་རེད་ཡ། བོད་པ་མི་མང་ད་དེ་རིང་མ་སླེབས་རང་བསྡད་རེད་ལས། ད་དེ་རིང་ད་སླེབས་དགོས་རེད་ཟེར། ཨ་ནི་ངེད་ཀྱི་ཨེགས་པི་རེ་ཤན་འདྲ་བོ་དེ་སྐད་ཆ་བཤད་སྟངས་མ་ལྟ་བ་ཞིག་ང་བར་ནང་ལོགས་ནས་དུ་སེམས་པ་དེ་སྐྱོ་དེ་དྲང་པོ་ཞིག་རོ། བར་ང་རང་ཡང་ཧན་ད་འགྲོ་ཡིན། This is okay. དེ་ཆོས་གླིང་དགོན་པ་དེ་བིའུ་ཡོད་ཡག་པོ་དེ་སེམས་འགྲོ་མི་ཐུབ། བོད་རྒྱལ་ལོ། ད་འོ་ཚོ་ལྡི་ལི་འགྲོ་ཡ་རེད་ལས་ད། ད་ལྡི་ལི་འགྲོ་ཡ་རེད་ཅེ། ལྡི་ལི་འགྲོ་ཡ། ཨོ་རེད། ལ་དྭགས་འགྲོ་ཡ་རེད། ལ་དྭགས་ལ་དྭགས། ཨོ་ཁེ། འདི་འོ་རེད་ལ་ཡོད་ར་ལོ། འདི་མ་འོ་རེད་ཟེར་དེ་ལ་འོ་ནི་གྲོང་ཁོ་ཡོད་རེད་བིར་ག་ཅི། ད་འདི་མ་ཨོ། འདི་ན་བིར་རེད་ག་ཅི་ལ་ན་ཕར་དེང་མི་མང་པོ་སླེབས་འོ་ར་ནི་སློབ་གྲྭ་ཕྲུ་གུ་འདྲ་བོ་དང་བླ་མ་རྣམ་པ་ཚོ། བྱས་ཙང་ཨ་ནི་ང་ཚོ་དེ་འོ་གོ་རེད། ད་དེ་ཚོའི་སྟོན་དེ་གལ་ཆེན་པོ་རེད་ལབ་ཀྱི། ཡ་ལགས་སོ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བསྐྱར་དུ་ངེད་ཀྱི་བརྙན་ཐུང་ལ་ཕེབས་པ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་རྣམ་པ་ཚོ་ཚང་མ་གིས་ད་མཁྱེན་མཁྱེན་པ་རེད། ད་མང་པོ་མང་པོ་མ་ལབ་པ་བྱས་ར། ད་ད་དཔའ་བོ་བླ་མ་རང་བཙན་ལ་ད་གྲོངས་ནས། ད་དེ་རིང་ཉི་མ་49དེ་ཆགས་བསྡད་ཡོད་རེད། ནི་དེ་རིང་ང་ཚོ་དེ་ལ་བིར་ལ་ད་ང་ཚོ་ས་གནས་དེ་ལ་ད་ག་ལ་བར་ད་མི་མང་ག་ཚོད་ནས་ཚང་མ་དེ་འཛོམས། འདི་ལ་ང་ཚོ་དེ་སྨོན་ལམ་བྱེད་འོ་ར། དགོན་པ་ལ་དེ་ཆོས་གླིང་དགོན་པ་ལ་སྨོན་ལམ་ཡོད་རེད། ཨ་ནི་དང་པོ་ཉིད་ལ་ཞོགས་ཀའི་ཆུ་ཚོད་8:30ནས་8པ་ནས་བྱས་ཆུ་ཚོད་ཕལ་ཆེར་ཉིན་གུང་གཉིས་པ་གསུམ་པ་བར་དུ་ཕལ་ཆེར་སྨོན་ལམ་ཡོད་ས་རེད། དེ་རྗེས་ལ་ང་ཚོ་དེ་སྐད་འབོད་འགྲོ་ཡ་རེད། ད་ཐེངས་འདི་གི་ད་ཉིན་མོ་འདྲ་ཞིག་རེད། ཨ་ནི་རྣམ་པ་ཚོ་ལ་ཁ་ཤས་ལེགས་དང་བིར་ག་ཅིག་སྐད་འབོད་ཉིན་མོ་ཅེས་མཐོང་མ་སོང་ལ། ད་དེ་རིང་ཉི་མ་ལོས་ལོས་ཡོད་རེད། ད་ཡ་མཐོང་མི་འདུག་ད་དེ་རིང་རྣམ་པ་ཚོ་ཡག་པོ་ཅིག་གཟིགས་རོགས་གྱིས། ཨ་ནི་ད་ལྟ་མང་ཆེ་ཐོག་ཁ་ལ་བི་ཟི་རེད་འདུག་ཨ་ནི་ང་ད་མར་ལེན་པ་མགྱོགས་པོ་མགྱོགས་པོ་ག་ལ་ན་དེ་སྒང་ལ་སྐད་ཡག་པོ་གོ་མ་རེད། དེ་སྐད་ཚ་བོ་འདུག་ད་ལྟ་དེ་ལ་ལས་ཀ་བྱེད་ཀྱི་ཅིག་དཀྱིལ་མ་ལ་ཤ་ད་ཚོད་སྟོང་པ་ཅིག་འདུག་ན། དེ་ཅི་བྱས་པ། ཨ་ནི་ད་ང་ཚོ་ གཙོ་བོ་དེ་སྨོན་ལམ་ཡག་པོ་བཏབ་དགོས་རེད། ག་ལབ་ན་ད་ང་ཚོ་ཡོད་ན་མེད་ན་དཔའ་བོ་བློ་དགའ་རང་དེ་ལ་ད་ང་རང་ཚོ་དོན་དག་གྲོངས་ར་ང་རང་ཚོ། ང་ཚོ་ད་ལྟ་མཁའ་འགྲོ་སྐྱེ་དང་ཡ། ད་ལྟ་ང་ཚོ་ཁ་ལག་ཟ་ག་སླེབས་ཡོད་ར། བདེ་མོ་བྱེད་ལ། ད་ང་ཚོ་དེ་ཚོགས་པ་ཆགས་སོང་། ད་ཚོགས་པ་དང་སྨོན་ལམ་དང་གྲྭ་ཚང་ཡག་པོ་ཆགས། ཚང་ས་ཡག་པོ་ཆགས་སོང་ར། ཨ་ནི་མ་ཎི་དེ་ཚང་མ་བྱེད་ས་ཡིན། ད་ང་ཚོ་མི་མང་རྣམ་པ་ཚོ་གི་ད་ཞལ་ལག་དུས་ཚོད་འདི་རེད། ཨ་ནི་རྣམ་པ་ཚོ་ད་ཁྱུས་ཁྱུས་ཏི་སི་སྟོན་གི་འདུག་བྱེད་དགོས་ར། ཨོ་ཁེ། དེ་འདྲ་རེད། ཨ་ནི་དེ་ཁ་ལག་ཤ་མེད་ཡིན་པར་ཟེར། དེ་ལྟར་ཤ་དེ་གོ་རེད་ལ། ཤ་ལྡབ་ཚོད་རེད་ལ། ཤ་ལྡབ་ཚོད་རེད། ཨ་ནི་དེ་ཚང་མ་དེ་ལ་དེ་ལ་གཅིག་ཡོད་རེད་ར། དེ་ལ་གཅིག་ཡོད་ད། ཨ་ནི་ཕ་ལ། ཨ་ནི། ཨ་འདི་འདྲ་རེད་དེ། ཁ་ལག་སྦྱིན་བདག་དེ་ལ་བཀྲ་ཤིས་ཐུགས་རྗེ་གནང་ལེ། ཁ་ལག་ཨོ་ཁེ། ཨ་འདི། འབྲས་འདུག་ཀྲིང་མོ་འདུག་དཱལ་འདུག་ཨ་ལུ་འདུག་ད་ངས་ཐར་མོ་མཐོང་ས་ཞེའུ་འདུག་ཧང་སང་ཡག་པོ་འདུག All right. ཇོ་བོའི་ཏོས། ཧང་སང་ཏོས། འབྲས་བླུགས་འདུག་ཨོ་ཡ། ཐུགས་རྗེ་གནང་། ཨོ་ཨོ། Just one minute, sir. Please. ཡ། ན་སོ་འདི་ཉིན་གུང་ཞལ་ལག་འདིར་སོ། ད་རི་དཱལ་ཏིས་ཕེས་ཁ་ལ་ན་ཤོག་གུ་དེ་མ་ཅོག་སོ་ར། དཱལ་ནི་དེ་སབ་ཇི་སྔོ། སིའུ་ལྗང་གུ་ཀྲིང་མོ་ཞོ། ལགས་སོ། རྣམ་པ་ཚོ་ཐུགས་རྗེ་གནང་། སྦྱིན་བདག་སུ་ཡིན་ན། ཨོ་ཁེ། ད་ང་ཚོ་དེ་སི་ཀུན་གྱི་ཊི་ཤར་དེ་ད་ཉོ་ག་སླེབས་ཡོད། ཡ། ཌི་ཛའིན་གཅིག་འདི་ཡོད་ད། ང་རང་ཚོ་ཡང་བོད་པའི་ཡུ་ཊུབ་པར་རང་སཔོར་ཊི་བྱེད་དགོས་ར་ཡ། གཅིག་འདི་རེད། གཅིག་ཕི་རི་གཅིག་པེ་བྱས། ད་ཤོག་མང་པོ་ལྷག་མི་འདུག་ད། གཅིག་གསུམ་ད་རྐང་12། བིར་ལ་དེ་ཉོ་མཁན་ཡག་པོ་རེད་ཚོར། འདི་ཚོ་ཕི་རི་གཅིག་པེ་བྱས་ད། འོ་དེ་ཉོས་ད། ད་ཁོ་དེ་གཏོང་ད། སཔོར་ཊི་ཡོད་ད། ང་ཚོ་བོད་པ་ཚོ་བོད་པ་ནང་ལོགས་ལ་སཔོར་ཊི་ཧང་སང་ཡག་པོ། གཅིག་གཅིག་ད་ཁོ་རང་གི་གཅིག་ཁོ་ད། འདི་རེད། Okay, one. Give me one. ང་ལ་གཅིག་དེ་འདྲ། འདི་ལ་ག་ཨ་ལ་ཡོད་ར་ནི། སྐལ་བཟང་། གོ་རེ། སྐལ་བཟང་། ད་དེ་ང་དེ་དེ་བྱ་བ་ར། ཡག་པོ་རེད་ངོ་ནས། Good job. དེ་དང་དེ་དེ། ད་བི་ཟིཊ་ད་ཁོ་རང་ཡ་ཊི་ཤར་གི་བི་ཟིཊ་སཔོར་ཊི་ཡོད་ར་ཡ་ཕག་ཚོ། རྗེས་མ་ནས་ཧེང་ག་ལ་བཀག་ནས་མེད་དྲན་རྟེན་བཞག་སྐྱོན་དང་སྐྱོན་དང་། ཊི་ཤར་གཅིག་བོ་ནི་གེ་ས་སོང་། ཨ་ཛ་དི་ཨ་ཛ་དི་གོ། ཨ་ཛ་དི། བོད་རྒྱལ་ལོ། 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 ད་བོད་ད་དེ་རིང་ཤུགས་ཆེན་པོ་སྐྱིད་པོ་རྒྱལ་ལོ། ཨོ་ཀེ། འདི་ག་རེ་འདི་ག་རེ་སྐྱེ། གཟུགས་པོ་ཡོད་རོ་དེ་རེད། གཟུགས་པོ་འཇོན་འགྲོ་རོ་དེ་ཚར། I am Tibetan first. རྒྱབ་ལོགས་ལ་ག་རེ། ཨོ་སློབ་གར་ཌའེཊ། ཌའེཊ་དེ་སྐྱེ། ཨོ་མ་དེ། གཅིག་པ་གཅིག་རྐྱང་རེད། ཁྱོད་ཅིག་ཉོས་མེད། ཉོས། ག་ཉོས། ཨ་ལས་འདི། འདི་ཁྱོད་ཚོ་འདི་ལ་ཚར་ར། ད་དེ་སོང་གོ་འདུག་ཨ་ད་བའི་ལ་ལ་ཅི་ཨ་ཡ་བའི། ལ་ལ་ལ། ད་ཕན་ཚུན་གཅིག་ཉོས་མེད། གཅིག་ཉོས་ད། འདི་བཙོང་འདུག་ད། ང་རང་ཚོ་ད་ཕྱི་ལོགས་ནས་མི་སླེབས་ད། ང་རང་ཚོ་ད་བོད་པའི་བོད་རིགས་སྤུན་ཟླ། སེམས་ཤུགས་དང་ཞུ་ད། དེ་ད་ཁོ་ཊི་ཤར་གོན་ཡར་ཚུད་དེ། བོད་རྒྱལ་ལོ། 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 ཁོ་གོན་གྱི་ཟེར་དེ་ཊི་ཤར། དེ་རིང་ཤུགས་རྒྱག་ད། ཡིན་ད་ཡིན་ད། དེ་ཊི་ཤར་གོན་ད། ཡ། འདི་རེད་མི་འདུག་ཡ། ངས་འདི་རེད་བསམ་སོང་ཡ། གོར་ཟེར་གོ་འདི་རེད། ཨོ་རའིཊ། ཨ་ནི་ང་དེ་ང་རང་ཚོ། པའོ་ལོ་རང་ཚོ། རང་ཚོ་ཧི་རོ། Never forget in my heart always. ཨོ་ཁེ། ཡ་རྣམ་པ་ཚོ་ད་ང་ཚོ་ད་འདི་འགོ་ཚུགས་ཡོད་རེད་ཡ། ཧ་ས་ཀེམ་པ་འགོ་ཚུགས་ཡོད་རེད། ཨ་ནི་ད་ལྟ། ཨ་ནི་ད་ང་ཚོ་འདི་ལ་ཁ་ལོ་རེད། མི་ཚང་མ་ཁ་ལག་ཟ་ཚང་མ་ཏོག་ཙམ་ང་ཚོ་སྒེར་ཡ་ཚོད་ཅིག་ཨ་ནི་ད་ང་ཚོ་ད་ཀེམ་པ་འགོ་ཚུགས་ཡོད་རེད། ད་ཚང་མ་གྲ་སྒྲིག་བྱེད་ཀྱི་འདུག་རེད། ཨོ་ཁེ། ཡ་ད་ང་ཚོ་དེ། ཨོ་ལོ་ར་རེད། ཁུ་པ། ཨ་ནི་ད་ང་ཚོ་དེ་ནས་མ་ཕིག་རེད་མ་སྤིས་མ་ཆེ་རེད། All right. རྣམ་པ་ཚོ། ཨ་ནི་དང་པོ་ལབ་ཀ་ཡིན་ཟེར་ར་འདི་རྗེས་ལ་ཨ་ནི་འདི་ནས་ཞུ་ན་ད་ག་རེ། འདི་སེ་ཀེན་ཌ་བི་ལོག་བི་ཟིཊ། དེ་ད། བོད་རྒྱལ་ལོ། བོད་རྒྱལ་ལོ། ཧེ་ལོ། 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 ས་ཁང་སྙིང་རྗེ་མོ་བྱེད། ཧེ་ལོ། ཧེ་ལོ། བོད་རྒྱལ་ལོ་ལ་ད། བོད་རྒྱལ་ལོ་ལ་ད། དེ་དེ། All right. ང་ཚོ་འགོ་ཚུགས་ཟེར་ར། ཚང་མ་ཀེམ་པ་རྒྱག་འགོ་ཚུགས་ཤག་སློབ་གྲྭ་ཕྲུ་གུ་དང་དེ་ཚོའི་ཕྲུ་གུ། ཨ་ནི་མི་མང་ཚང་མ་རྒྱབ་ལོགས་དེ་རེད། ད་ལྟ་དེ་ཙི་ཙི་སུ་ཇཱ་ཡིན་ན་དོན་དག་ཧ་མ་ཞིག་རེད་ཤག་རོ། ཧེ་ལོ། ཧེ་ལོ། ཨོ་ཁེ། པོས་ཏེ་པོས་ཏེ། ད་དེ་ལ་ཡུ་ཊུབ་པར་མང་པོ་སོང་བར་ད། རེད་རེད་རེད། ཀ་ད་ཀ་ད་ཆེ་ནམ་ཕ་སྐད། བོད་སྐད་ལ་རིམ་པ་རེད། བོད་སྐད་ལ། བོད་སྐད་ལ་ད། ག་རེ་ལ་ད། བོད་སྐད་ལ། བོད་སྐད་ལ། བོད་རྒྱལ་ལོ། ཨོ་དེ། བོད་རང་བཙན་རྒྱལ་ལོ། ཨ་ནི། ད་ལི་ལ་པ་ཤག་མི། All right. ད་དེ་ང་ཚོ་མི་མང་པོ་བསྡད་ཡོད། ད་མི་ཆ་ཚང་བསྡད་ཡོད། ཚེ་ཕུན། Hi, just late. Just late, just late. Welcome back. བིར། བིར་ལ་ནི་དངོས་གནས་ཁོ་རང་ཨ་ནི་སེམས་པ་བསམ་པ་ནང་བཞིན་ཨ་ནི་མི་ཧང་སང་ཡ་མང་པོ་ཞིག་འདུག་ར། ད་རིང་ཞོགས་ཀས་དེ་ལ་ཨ་ནི་ག་ལ་འོ་ར་དེ་སྨོན་ལམ་དང་ཚོ་དཔེ་ཡག་པོ་བྱུང་ཟེར་ར་དགོན་པ་ནང་ལ་རེད། ད་ད་རིང་དེ་ཆུ་ཚོད་3པ་ལ་དེ་ཀེམ་པ་ཡོད་ལ་ནི་ད་སྐར་མ་10་ཟེར་ཀེམ་པ་འགོ་ཚུགས་ཡོད་ཤག་མི་ཡོད་མང་པོ་འདུག་ཚང་མ་ལ་བོད་རྒྱལ་ལོ། བོད་རྒྱལ་ལོ་ཡིན་ད། བོད་རྒྱལ་ལོ། ཨ་ནི་ལ་ལ། ཚིག་ཡག་འདྲེས་མ་ད་ཁ་ལོ། ང་ཚོ་ཀེམ་པ་ཀེམ་པ་ཀེམ་པ། འདི་ལ་འདི་བསྟན་ད་བསྟན་ད། ཨོ་ཁེ། འོ་དེ་འོ་དེ། འདི་ལ་ཡིན་ཅིམ་ཟེར། ཨོ། ཡ་ཤོད་ད་ཤོད་ད། ཡ་སློབ་ཕྲུག་ཤོད་ད། ཨོ་ཁེ། ད་ད་ད་ད། མང་པོ་འདུག་ཆ་ཚང་ཞིག་ཡོད་ད་དེ་ལ་ཧང་སང་། ཨོ་ཁེ། ད་འགྲོ་ར། ད་ང་ཚོ་ཀེམ་པ་འགྲོ་རེད། ཧེ་ལོ། བི་ཟི་ཟེར་ད་ང་ཡར་འགྲོ་ར། ཡ་ད་ང་ཚོ་འགོ་བཙུགས་ར། མི་ཚང་མ་དེ་སྒུག་བསྡད་འདུག་ད་today's final. Final. སྐད་རྒྱག་ད། All right. ཡིན་པར་ཡིན་པར། མུ་མཐུད་ནས་དེ་ཁྲི་པ་དུ་ཅེ། ཨ་ནི་ང་ཚོ་དེ་བིར་ཡུ་ཊུབ་པར་ཚང་མ་དེ་ཡོད་ད་དེ་ཁ་ད་ཨ་ནི་དེ་རྒྱལ་པོ་བའི། རྒྱལ་པོ་དེ་འགྲོ་ར། རྒྱལ་པོ། གཅིག་ལ་དེ། What you think today? ད་དེ་རིང་མ་ཐོན་འོ་རེད། ག་བ་ལ་བསྡད་ཡོད་ནས་ར། Right. དེ་རིང་སྐད་རྒྱག་དུས་ཚོད་རེད། ལའོ། ཨ་ནི་ཚང་མ་རྡོག་རྩ་གཅིག་སྒྲིལ། སེམས་ཤུགས་ར། སེམས་ཤུགས་ནམ་ཡང་མ་ཆག་ལ་ཡ་འཇོག་ང་ཚོ་ར། ད་ག་རང་མུ་མཐུད་ནས་ལས་འགུལ་ག་རེ་སྤེལ་ཡ་ཡིན་ན་མུ་མཐུད་ནས་ད་ག་རང་སྤེལ་རོགས་བྱས་ལ་ཡ་ར། ཧང་སང་ཡོང་ད་ནི། གཙོ་བོ་ང་ཚོ་ཆོལ་ཁ་ཆོས་ལུགས་ཚང་མ་རྡོག་རྩ་གཅིག་སྒྲིལ། ལས་ཀ་ག་རེ་བྱེད་པ་ཡིན། ལ་རྒྱ་ར་ལ་རྒྱ། ལ་རྒྱ་རེད། ལ་རྒྱ་དགོས་རེད་ད། མི་རིགས་སྐད་ཡིག་ཨ་ནི་རྒྱལ་ཁབ་ལ་ལ་རྒྱ་ཡོད་ཚོད་ཅིག་ལ་ནི། ཨ་མ་ཀྱི་རྒྱབ་ལོགས་དཔེ་དེ་ཏག་ཏག་ལས་ཀྱི་དར་ལྕོག་དེ། ང་ཚོ་དེ་ཊི་བེཊ་ཀི་ཅན། ཊི་བེཊ་ཀི་ཅན་ནན་ཚེ་རིང་ལགས་ཚང་མ་དེ་ཡོད་ད། སྐད་རྒྱག་རོ། ད་རེས་སྟོན་དགོས་རེད་མ། ག་རེ་ཡོད་མེད་ཚང་མ་ཞུ། ད་དེང་བསྟན་ད་སུ་སུ་སྐད་རྒྱག་འདུག་ང་སོ་ལོ་མ་ཤིན་བྱས་ད་སུ་སུ་སྐད་རྒྱག་འདུག་ཀྱེ་སོ་ལོ་བ་ར་ཡ་སོ་ལོ། སོ་ལོ་སྐད། སོ་ལོ་རའི་ཊར། སོ་ལོ་རའི་ཊར། གཞན་པ་ག་དུ་སོ་ལོ་རའི་ཊར་ཅིག་ག་དུ་ས་ན་ར་དེ་ཨ་ལི་ཅིག་བསྡད་དུ། ད་དེ་ཀེམ་ར་མེན་ང་ཚོ་དེ་ཡུ་ཊུབ་པར་མང་པོ་ཡོད་དེ། ཁོ་ར་ཡུ་ཊུབ་པར་རེད། ཁོ་ར་ཡུ་ཊུབ་པར་ད་ཡུ་ཊུབ་པར་ཁང་དེ་ད་བིར་ནང་ལོགས་ཡ་ཡུ་ཊུབ་པར་ཡེ་མང་པོ་རེད། ད་ག་ལ། ང་ལ་ག་ལ་ཅིག་ལབ་འདུག་ང་ལ། རྒྱལ་དར་ག་བ་ལ་ས་ང་ལ་ར་ད་རྒྱལ་དར། རྒྱ་དར་ལ་ཡོད་ད་དེ། རྒྱ་མི་ལ་ཅི་ཟེར་གྱི། ཁོ་རྒྱ་མི་བཤད་ཀྱི་ཡོད་ཟེར། ད་དེང་ཁོ། ཁོ་རེད་ད། དེང་གི་ཡོད་ངར་དུ་འདུག་ཨ་མ། ནམ་རྒྱུན་དེ་མ་ནམ་རྒྱུན་ཁོ་གད་མོ་ཤོར་ད། དེ་རིང་ཉིན་མོ་དེ་གད་མོ་མ་ཤོར་ཧ་མ་ཟེར། ད་ཁོ་དེ་རིང་ཞི་བ་ཆགས། ཁོ་དེ་རིང་ཞི་བ་འདྲ་བོ་ཆགས་ཏེ། ལེ་ལེ་ལེ། རྒྱ་མི་ཁོ་ཞུ་བཤད་ལ། སེམས་ཤུགས་མ་ཆག་སེམས་ཤུགས་མ་ཆག་ལ་ཡོད་དོ་འོ་དེ་ད། སེམས་ཤུགས་མ་ཆག Never give up. ཉི་མ་གཅིག་བོད་རང་བཙན་ཐོབ་ཀྱི་རེད་ད། རྒྱ་མི་བས་ནི་ཕ་རྒྱུ་ཨ་ནི་ཨ་བུ། How was today solo ride? ཁྱོད་ག་དུས་འགྲོ། Solo ride དཔེ་ཡག་པོ་ཆགས། སོ་སོ་གིས་གཅིག་བྱེད་དགོས་བསམ་ཡ་ཅིག་འདི་བྱེད་ཐུབ། ད་དེ་རིང་ང་ཚོ་ད་བིར་ལ་མི་མང་ཞུ་ལས་ཤིག་ད་དེ་རིང་ད་ང་ཚོ་བིར་ནང་ལོགས་ད་ཆེ་ཤོས་ཅིག་རེད་ད། སྐད་འབོད་ཆེ་ཤོས་ཤིག་རྒྱག་གི་ཡོད་རེད། ཨ་ནི་ཚང་མ་ལས་ཤིག་དཔེ་དགའ་བོ་བྱུང་ཨ། ཁྱོད་ཀྱིས་བསམ་བདེ་གི་ཅིག་བསམ་འདི་ན་བྱེད་དགོས་དོ། ད་ཁྱེད་ཉི་མ་ཅིག་སོ་ལོ་འགྲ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 ོ་ད་གི་འགྲོ་ཟེར་ར་ཕའི་ནལ་ལི། ཡ་སོ་སོ། འོ་དེ་ར། སོ་སོ་སླེབས་རེད་མི་ཟེར་ན་དེ་འཛམ་གླིང་ནང་སོ་སོ་གཅིག་པུ་སླེབས་རོ། ཨོ། རེད་ད་ཚང་མ་སོ་སོ་གཅིག་པུ་བྱས། སོ་ལོ་རེད་ལེ་ད་ང་ཚོ་བིར་ལ་སོ་ལོ་མང་པོ་སོ། མ་བཏང་ལ་ཡ་ཚོ་བྱེད་ཤ་བོར་ད་ག་རེ་ཡིན་ནི། རེད་རེད་རེད། ད་ང་ཚོ་སོ་ལོ་འགྲོ་ཉི་མ་གཅིག་ད་ང་ཇམ་མུ་ཀ་ཤི་མིར་འགྲོ་ཡ་སོ་ལོ། ད་ང་ཚོ་ད་མི་ཚང་མ་སྒུག་བསྡད་རེད་དོ། ཨོ་ཁེ། China, China, China. Out, out, out. Who is the killer? China. Who is the killer? Who is the killer? Who is the butcher? Who is the butcher? གང་ག་ནས་ཚང་མ་འགྲོ་འདུག་ཟེར་ར། ང་ཚོ་འདི་ནི་མ་རེད། འདི་མ་རེད། अमर रहे, अमर रहे, अमर रहे, अमर रहे। दलाई लामा। अमर रहे, अमर रहे, अमर रहे, अमर रहे। भारत सरकार साथ दो। भारत सरकार साथ दो। तिब्बत में खून की नदियां बहना। तिब्बत देश हमारा है। देश की मिट्टी कभी न देंगे। देश की मिट्टी कभी न देंगे। देश की मिट्टी कभी न देंगे। हमारा नारा है। तिब्बत देश हमारा है। छोड़ो, छोड़ो। छोड़ो, छोड़ो। तिब्बत छोड़ो। भारत की सुरक्षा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 । Justice for Lobga Rangzen! Justice for Lobga Rangzen! Justice for Lobga Rangzen! Stop killing in Tibet! Stop killing in Tibet! Stop killing in Tibet!